རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་བརྗོད་གསོལ་འདེབས། སྐུ་གསུང་ཐུགས་དངོས་གྲུབ་སྩལ་དུ་གསོལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། བདག་ཉིད་སྐད་ཅིག་གིས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་མཚན་པའི་གྲི་གུག་དང་གཡོན་པའི་ཐོད་པ་བདུད་རྩིས་གང་བ་བསྣམས་པ། གྲུ་མོ་ན་ཁ་ཊྭཱཾ་ག་ཡོད་པ། རྒྱན་ཆ་ལུགས་ཐམས་ཅད་ཡོངས་པའི་སྐུར་གྱུར། རང་གི་སྤྱི་བོའི་ཐད་ཀྱི་མདུན་གྱི་ནམ་མཁའ། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བའི་དབུས། རབ་ཀྱི་པདྨ་དང་ཉི་མ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ངོ་བོ་རྩ་བའི་བླ་མ་ཡོངས་འཛིན་སྨྲ་བའི་སེང་གེ་རྣམ་པ་རིགས་དྲུག་པ་ཁྱབ་བདག་རྡོ་རྗེ་སྐུ་གསུང་ཐུགས་དང་དབྱེར་མ་མཆིས་པའི་རང་བཞིན་ཅན། ཕྱག་གཉིས་རྡོ་རྗེ་དང་དྲིལ་བུ་བསྣོལ་ཐབས་སུ་འཛིན་ཅིང་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་ན་བཟའ་ཅན། མཚན་བཟང་པོ་32དང་དཔེ་བྱད་80ས་སྤྲས་པ། དེའི་སྤྱི་བོར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར། ཐུགས་ཀྱི་ཧཱུྃ་གི་འོད་ཟེར་གྱིས་རང་བཞིན་གྱི་གནས་ནས་བཀའ་བརྒྱུད་ཀྱི་བླ་མ་ཡི་དམ་གྱི་ལྷ་ཚོགས་སངས་རྒྱས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཐམས་ཅད་བླ་མ་རྡོ་རྗེ་འཆང་གི་རྣམ་པར་སྤྱན་དྲངས། ཛཿཧཱུྃ། བླ་མ་ལ་ཐིམ་པས་རྩ་བའི་བླ་མ་དེ་ཉིད་བླ་མ་ཀུན་འདུས་ཡི་དམ་ཀུན་འདུས་ཆོས་སྐྱོང་ཀུན་འདུས་དཀོན་མཆོག་ཀུན་འདུས་སུ་གྱུར། ཧཱུྃ་མེ་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། དཔལ་ལྡན་བླ་མ་དམ་པ་ལ་ཕྱག་འཚལ། ལུས་དང་ལོངས་སྤྱོད་ཡིད་ཀྱི་སྤྲུལ་པ་ཡིས། མཆོད་པ་ཀུན་གྱིས་མཆོད་ཅིང་བསྟོད་པར་བགྱི། སྔར་བྱས་སྡིག་པ་མ་ལུས་བཤགས་པར་བགྱི། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། འགྲོ་ཀུན་དགེ་བ་ཀུན་ལ་རྗེས་ཡི་རང་། བྱང་ཆུབ་མཆོག་གི་རྒྱུར་ནི་བསྔོ་བར་བགྱི། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། ཐེག་མཆོག་བླ་མེད་ཆོས་འཁོར་བསྐོར་བར་བསྐུལ། བྱམས་དང་སྙིང་རྗེ་མཚུངས་མེད་སྤྱོད་པ་དང་། དོན་དང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི། རྒྱལ་བ་སྲས་བཅས་རྣམས་ཀྱིས་རྟོགས་པ་ལྟར། བདག་གིས་མངོན་སུམ་རྟོགས་པར་བྱིན་གྱིས་རློབས། སྒྱུ་ལུས་འཁྲུལ་འཁོར་ཐོབ་པར་བྱིན་གྱིས་རློབས། སྲོག་འཚོ་ལོངས་སྐུ་ཐོབ་པར་བྱིན། རང་སེམས་ཆོས་སྐུར་ཐོབ་པར་བྱིན་གྱིས་རློབས། སྐུ་གསུམ་དབྱེར་མེད་འཆར་བར་བྱིན་གྱིས་རློབས། མ་ནམ་མཁའ་དང་མཉམ་པའི་སེམས་ཅན། ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། དག་བྱེད་བློ་ཡིས་མཐོང་བར་བྱིན་གྱིས་རློབས། མགོན་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མེད་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སོར་ཞི་བར་བྱིན་གྱིས་རློབས། སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས། བླ་མ་མཁྱེན་ནོ་དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། དུས་གསུམ་སངས་རྒྱས་ཀྱི་ངོ་བོ། ལུང་རྟོགས་དམ་ཆོས་ཀྱི་འབྱུང་གནས། འཕགས་ཚོགས་དགེ་འདུན་གྱི་མངའ་བདག་རྩ་བའི་བླ་མ་ཁྱེད་མཁྱེན་ནོ། བྱིན་རླབས་ཐུགས་རྗེ་ཡི་གཏེར་ཆེན། དངོས་གྲུབ་རྣམ་གཉིས་ཀྱི་འབྱུང་གནས། ཅི་འདོད་ཀུན་སྩོལ་མཛོད། རྩ་བའི་བླ་མ་ཁྱེད་མཁྱེན་ནོ། བླ་མ་འོད་དཔག་མེད་པ་མཁྱེན་ནོ། སྤྲོས་བྲལ་ཆོས་སྐུའི་ཀློང་ནས་གཟིགས་གཟིགས། བདག་སོགས་ལས་ངན་འཁོར་བར་འཁྱམས་རྣམས། བདེ་ཆེན་དག་པའི་ཞིང་དུ་དྲོངས་མཛོད། བླ་མ་སྤྱན་རས་གཟིགས་དབང་མཁྱེན་ནོ། འོད་གསལ་ལོངས་སྐུའི་ཀློང་ནས་གཟིགས། ཀྱེ་མ་བདག་འདྲའི་སེམས་ཅན་ལས་ངན་གཏན་དུ་ཕྱིན། ཐོག་མེད་དུས་ནས་འཁོར་བར་ཡུན་རིང་འཁྱམས། རྟག་ཏུ་སྡུག་བསྔལ་མཐའ་མེད་མྱོང་འགྱུར་བས། འགྱོད་ཤེས་སྐད་ཅིག་ཙམ་ཡང་མ་སྐྱེས་པས། བླ་མ་མཁྱེན་ནོ་ཐུགས་རྗེས་མྱུར་དུ་གཟིགས། ངེས་འབྱུང་གཏིང་ནས་སྐྱེ་བར་བྱིན་གྱིས་རློབས། དལ་འབྱོར་ཐོབ་ཀྱང་མི་ཚེ་སྟོང་ཟད་ཀྱིས། དོན་མེད་ཚེ་འདིར་བྱ་བས་རྟག་ཏུ་གཡེང་། དོན་ཆེན་ཐར་པ་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། སྐལ་མེད་བདག་ལ་རེ་ས་ཁྱོད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། དེ་ལྟར་གསོལ་བ་དྲག་ཏུ་བཏབ་པའི་མཐུས། བླ་མའི་སྤྱི་བོའི་ཨོཾ་འོད་ཟེར་དཀར་པོ་བྱུང་། རང་གི་དཔྲལ་བར་ཐིམ། ལུས་ཀྱི་སྡིག་སྒྲིབ་དག། བུམ་པའི་དབང་ཐོབ། སྐུ་རྡོ་རྗེ་དངོས་གྲུབ་ཐོབ་པར་གྱུར། མགྲིན་པའི་ཨཱཿལས་འོད་ཟེར་དམར་པོ་བྱུང་། རང་གི་མགྲིན་པར་ཐིམ། ངག་གི་སྡིག་སྒྲིབ་དག། གསང་བའི་དབང་ཐོབ། གསུང་རྡོ་རྗེ་དངོས་གྲུབ་ཐོབ་པར་གྱུར། ཐུགས་ཀྱི་ཧཱུྃ་ལས་འོད་ཟེར་སྔོན་པོ་བྱུང་། རང་གི་སྙིང་གར་ཐིམ། ཡིད་ཀྱི་སྡིག་སྒྲིབ་དག། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། ཐུགས་རྡོ་རྗེ་དངོས་གྲུབ་ཐོབ་པར་གྱུར། སླར་ཡང་བླ་མའི་གནས་གསུམ་ལས་འོད་ཟེར་དཀར་དམར་མཐིང་གསུམ་ཅིག་ཅར་དུ་འཕྲོས། རང་གི་སྒོ་གསུམ་ལ་ཐིམ། ལུས་ངག་ཡིད་གསུམ་གྱི་སྒྲིབ་པ་བག་ཆགས་དང་བཅས་པ་དག་དབང་བཞི་པ་ཐོབ། སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་དངོས་གྲུབ་ཐོབ་པར་གྱུར། མཐར་བླ་མ་རྡོ་རྗེ་འཆང་རང་གི་སྤྱི་བོར་བྱོན། དགྱེས་པ་ཆེན་པོས་འོད་དུ་ཞུ། རང་ཉིད་ལ་ཐིམ། རང་གི་ལུས་ངག་ཡིད་གསུམ་དང་བླ་མའི་སྐུ་གསུང་དབྱེར་མ་མཆིས་པར་གྱུར། རྒྱུད་འདིས་འགྲོ་བ་མ་ལུས་རྡོ་རྗེ་སེམས། རྟག་བདེ་ཐབས་སྦྱོར་བས་འཆི་མེད་སྦྱིན། ནང་གི་ལམ་ནི་རྡོ་རྗེ་འགྲོ་བ། སངས་རྒྱས་ཉིད་ཀྱི་གོ་འཕང་མཆོག་ཕྱིར་བསྔོ། དགེ་བ་འདི་ཡིས་མྱུར་དུ་བདག། ཕྱག་རྒྱ་ཆེན་པོ་འགྲུབ་འགྱུར། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། དོན་ནི་རྣམ་དག་ཆོས་དབྱིངས་བདེ་བ་ཆེ། སྣང་སྟོང་ཟུང་འཇུག་སྒྱུ་མའི་རོལ་གར། སྲིད་ཞི་ཡོངས་ཀྱི་ཁྱབ་བདག་རྡོ་རྗེ་འཆང་། མཉམ་མེད་བླ་མའི་ཞབས་ལ་ཕྱག་འཚལ། དིང་རི་འཁོར་བའི་རྒྱ་མཚོ་ཆུ་ཆེན་འབུམ་གྱིས་མཛེས་པ། ཉམ་ཐག་འགྲོ་ཀུན་སྐྱོབ་པའི་དཔའ་བོ་ཆེ། དཔའ་ཆེན་རྗེ་བཙུན་བླ་མ་དེ། མཁྱེན་ནོ་མཁྱེན་ནོ་དྲིན་ཅན་ཆོས་ཀྱི་རྗེ། གཟིགས་ཤིག་གཟིགས་ཤིག་ཡོངས་འཛིན་སྨྲ་བའི། བསྟན་འགྲོའི་བདེ་སྐྱིད་མར་མེ་སྣུམ་ཟད་ལྟར། གྱུར་པའི་དུས་འདིར་བརྩེ་བས་དགོངས་སུ། དགེ་ཚུལ་བཟང་པོ་ལུས་སྟོབས་རབ་རྒྱས་ཤིང་། ཐོས་བསམ་སྒོམ་པའི་གཡུ་རལ་དགུང་དུ། འཆད་རྩོད་རྩོམ་པའི་གད་རྒྱངས་མཐོན་པོ་ཅན། སྨྲ་བའི་སེང་གེ་སླར་ཡང་མྱུར་བྱོན་སོགས། བཀའ་བརྒྱུད་རྣམས་ལས་དྭགས་པོ་བཀའ་བརྒྱུད་དང་། སྒྲུབ་བརྒྱུད་ཡོངས་ལས་ཀརྨ་ཀཾ་ཚང་། བཤད་དང་སྒྲུབ་པའི་རྒྱུན་བཟང་གསེར་གྱི་ཁྲི། མི་ཉམས་སྤེལ་བའི་སྐྱེས་བུ་མྱུར་བྱོན། འོག་མིན་ཞིང་ནས་བཀའ་བརྒྱུད་བླ་མའི་ཚོགས། ཏིལ་གྱི་གང་བུ་ཆེ་བ་ལྟ་བུ། རྗེ་བཙུན་བླ་མའི་རྡོ་རྗེ་རབ་བསྐུལ་ཏེ། སྤྲུལ་པའི་ཟླ་ཤར་མྱུར་དུ་འཆར་བར། དཔལ་ཆེན་མ་ཧཱ་ཀཱ་ལ་ལྕམ་དྲལ་དང་། དྲེགས་པ་72་ཕོ་ཉ། ཉི་མ་གཞོན་ནུ་གང་། ཞིང་འདིར་འདྲེན་པའི་སྲུང་མ་27། བླ་མ་རྩ་གསུམ་རྒྱ་མཚོའི་གདན་དུ་དང་། བདག་ཅག་སློབ་འབངས་བདེ་སྡུག་ཅི་མཆིས། ཇི་ལྟར་གསོལ་བའི་དོན་རྣམས་མ་ལུས། འགྲུབ་པའི་རྒྱུ་འབྲས་བསླུ་བ་མེད་གྱུར་ཅིག། བདེ་མཆོག་མགོན་པོ་ཉི་མ་དམ་ཆོས་དང་། དགེ་འདུན་བྱིན་རླབས་དངོས་གྲུབ་རྩ། དཔལ་ལྡན་གྱི་བླ་མ་ཡི་དམ་རྒྱུད་སྡེ་ཞི་ཁྲོ་ཆོས་སྲུང་དང་བཅས་པ་དཀོན་མཆོག་རྒྱ་མཚོ་ཞི་དབྱིངས་ནས་དགོངས་མཛོད། རྟག་བརྟན་འགྱུར་མེད་སྤྲུལ་པའི་སྐུ་མཆོག་ནི། ཉེར་མི་རྟག་སྒྱུ་མའི་རོལ་གར་གང་འདུལ་དུ། སྟོན་གང་བསྟན་དང་འགྲོ་བའི་དོན་ཆེན་ལ་དགོངས་ཏེ། སྤྲུལ་པའི་ཟླ་ཤར་གཞོན་ནུ་མྱུར་བ་རུ། སྟོན་མཛད་ངེས་པ་ལྔ་ལྡན་ལོངས་སྤྱོད་ཡོངས་རྫོགས་ཀྱི། སྐུ་མཆོག་འཇིག་ཚོགས་འཛིན་པའི་ཞེན་པ་རང་གྲོལ་དུ་ཞིག་པ། སྒྲུབ་བརྒྱུད་བསྟན་དང་སྐལ་ལྡན་གདུལ་བྱ་ལ་དགོངས་ཏེ། སླར་ཡང་སྤྲུལ་པའི་ཟླ་ཤར་མྱུར་བ་རུ། སྟོན་མཛད་ཟག་མེད་བདེ་ཆེན་ཆོས་སྐུ་ཞི་དབྱིངས་སུ་བཞུགས། ཟག་བཅས་སྣ་ཚོགས་དམིགས་མེད་སྟོན་པ་ནི། གང་ཞིག་གདན་ས་བུ་སློབ་རྗེས་འཇུག་གདུལ་བྱ་ལ། སྤྲུལ་པའི་ཟླ་ཤར་གཞོན་ནུ་མྱུར་བ་རུ། སྟོན་མཛད་ཀུན་མེད་ཐུགས་ཀྱི་རྩལ་ནི་རྟེན་འབྲེལ་གྱི། གསང་གསུམ་ཡོན་ཏན་ཕྲིན་ལས་ཟུང་འཇུག་གི། རང་གཟུགས་ཀུན་གྱི་རྗེ་ཆེན་མོས་པའི་བུ་སློབ་ཀྱི། སྤྲུལ་པའི་ཟླ་ཤར་གཞོན་ནུ་མྱུར་བ་རུ། སྟོན་མཛད་བརྩེ་ཆེན་བླ་མར་ཕེབས་པའི་གདུང་ཤུགས་ཀྱིས། མཐུན་འགྱུར་བྱིན་རླབས་གསོལ་བའི་མཐུ་སྟོབས་དང་ནུས་པའི། སྤྲུལ་པའི་ཟླ་ཤར་གཞོན་ནུ་མྱུར་བ་རུ། ཆོས་ཉིད་ཀུན་ལ་ཁྱབ་པའི་འགྱུར་མེད་ཀྱི། ལྷ་རྗེ་སྲས་བཅས་རྒྱལ་བ་ཐུགས་བསྐྱེད་ནི་ཆེན་པོ། བདག་སོགས་དམ་གཙང་རྣམ་དག་ལྷག་བསམ་གྱི། མི་རྟག་རྡོ་རྗེ་དམ་ཆོས་རང་ཤར་དུ་གསོལ་ཞིག། ཨོཾ་སྭསྟི། མི་ཕྱེད་རྡོ་རྗེ་དབྱིངས་ཀྱི་རང་རྩལ། མི་འགྱུར་ངོ་མཚར་དཔག་མེད་རྫོགས་སངས། ས་བཅུའི་དབང་ཕྱུག་གནས་བརྟན་ཆེ་རྣམས་ཀྱིས། དཔག་མེད་བདེ་ལྡན་རྣམ་འབྱོར་གྲུབ། དེང་འདིར་གསེར་ལྡན་ཀུན་ཏུ་ཡངས་པའི་ཞིང་། རྒྱལ་བསྟན་རི་དབང་ལྷུན་གྱིས་བཀོད་པ། རབ་ཏུ་གསལ་བྱེད་ཉི་མའི་སྙིང་པོ་ནི། རྒྱལ་བའི་རིང་ལུགས་སེང་གེར་གྱུར་ཅིག། ངུར་སྨྲིག་འཛིན་པ་རྒྱུ་སྐར་ཚོགས་པའི་དབུས། བསླབ་གསུམ་སྟོན་ཟླའི་དཀྱིལ་འཁོར་རྒྱས། གདུལ་བྱའི་རིགས་ཁམས་དག་པ་ཀུན་བདེ་བའི། ཀུན་ནས་རྒྱགས་བྱེད་སླར་ཡང་སྣང་བྱེད། མ་རིག་ན་ཚ་ལས་ཀྱི་ལོག་ལྟ་ལྷོ། རྣམ་མང་གྱ་གྱུར་གཡོ་བར་འཇོམས་སོ། དྲི་མེད་རིགས་པ་སྨྲ་བས་འཇོམས་བྱེད་པ། མི་འཇིགས་སེང་གེ་གཟི་བརྗིད། ཁམས་གསུམ་གདེངས་ཅན་གཙུག་ན་གནས་བྱེད་ཅིང་། ཟག་མེད་ཏིང་འཛིན་རྒྱ་མཚོ་འབབ། ཟབ་རྒྱས་ཆོས་ཀྱི་འོད་ཟེར་དཔག་མེད་འཕྲོས། ཙིཏྟ་མ་ཎི་གདན་འདིར། རྡོ་རྗེ་སྙིང་པོའི་ས་ལ་མངའ་བྱས་ནས། དབང་བཞི་སྨིན་གྲོལ་གདུལ་བྱའི་སྒྲུབ་བྱ། སྣང་གསུམ་འཁྲུལ་པ་སེལ་བྱེད་མྱུར་བྱོན་མཛོད། དེ་ལྟར་མོས་གུས་བྱང་ཆུབ་སེམས་དེ། ཉེས་པ་མུན་པའི་འབྲས་བཟང་ཞིང་། བསྟན་པ་རིན་ཆེན་ནི། རྫོགས་ལྡན་ངང་ཚུལ་མཚོ་དང་མཚུངས། དཔལ་ལྡན་བླ་མ་མཁྱེན་པའི་གཏེར་གཅིག་པུ། ངོ་མཚར་སྤྲུལ་པའི་གཟུགས་སྐུ་གྱུར། བདུད་ལས་རྣམ་པར་རྒྱལ་བའི་གཟི་བརྗིད་ལྡན། དོན་བརྒྱུད་རིན་ཆེན་གཟི་བརྗིད། བདག་ཅག་ཐེག་མཆོག་ནོར་བུའི་མཛོད་ལ་སྦྱོར། ཕྲ་རྒྱས་འཇིག་རྟེན་རྒྱན་འགྲོ་བསམ་དོན་ཆོས་བཞིན་འགྲུབ། ངེས་ལེགས་སྣང་བའི་ཆུ་གསལ་གྱུར་ཅིག། ཁྱེད་བཞིན་སྐྱེ་བ་དག་ནི་ཐམས་ཅད་དུ། རིག་གསར་བློ་གསལ་ང་རྒྱལ། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་པས། དཔལ་ལྡན་བླ་མའི་དམ་ཚིག་ལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི། ཕྱིན་ཅི་ལོག་པར་མཐོང་བར། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཞུ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་བྱུང་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། དཔལ་ལྡན་བླ་མ་མྱུར་དུ་བྱོན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར།